མཉམ་འབྲེལ་རྒྱལ་ཚོགས་ནི་ཕྱི་ལོ་1945ལོར་བཙུགས་ཤིང་། ཐོག་མའི་ཆར་ཚོགས་ཞུགས་རྒྱལ་ཁབ་51ཡོད་པ་ལས། ད་ཆ་རྒྱལ་ཁབ་193གྱི་ཚོགས་མི་ཡོད་པའི་སྒྲིག་འཛུགས་ཤིག་ཡིན་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ནང་དུ་འགྲོ་བ་མིའི་ཐོབ་ཐང་དར་སྤེལ་དང་འགན་སྲུང་བྱ་རྒྱུ་ནི་རྒྱལ་ཚོགས་ཀྱི་དགོས་དམིགས་གཙོ་བོ་ཞིག་ཏུ་བརྩིས་ཡོད་ཅིང་། ཕྱི་ལོ་1948ལོར་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་གནང་བའི་ཆེས་ཐོག་མར་རྒྱལ་སྤྱིའི་ཁྲིམས་ཁོངས་སུ། ཡོངས་གྲགས་ཐོག་འགྲོ་བ་མིའི་ཐོབ་ཐང་གི་རྩ་འཛིན་ཁག་གསལ་སྣོན་གནང་ཡོད་པ་ནས་བཟུང་། བཙན་བྱོལ་བོད་མི་རྣམས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་དུས་ནས་དུས་སུ། བོད་ནང་གི་ཆེས་ཞན་པའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གཙོས་སྤྱི་ཡོངས་ཀྱི་ཛ་དྲག་ཆེ་བའི་གནས་སྟངས་སོགས་ཀྱི་སྐོར་ལ་སྙན་སེང་ཞུས་ཏེ། བོད་ཀྱི་གནད་དོན་དེ་གསོན་པོར་གནས་ཐབས་གནང་བཞིན་པ་མ་ཟད། རྒྱ་གཞུང་གིས་བོད་མིར་དྲག་གནོན་བྱེད་བཞིན་པ་མཚམས་འཇོག་དགོས་པའི་འབོད་སྐུལ་ཞུ་མུས་ཡིན་པ་རེད། འདི་གའི་གསར་འགོད་པ་དེ་སྔོན་ཡུ་རོབ་རྒྱལ་ཁབ་ཁག་ཅིག་ནང་དམིགས་བསལ་ལེ་ཚན་ཆེད་བསྐྱོད་སྐབས། སུད་སི་ཇི་ནི་ཝར་གནས་བཞུགས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ལྷན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་བོད་གཙོས། རྒྱལ་ཚོགས་སུ་བོད་དོན་ཞུ་གཏུག་གནང་ཕྱོགས་དང་དེའི་ཁྲོད་ཀྱི་གདོང་ལེན་བཅས་ཀྱི་སྐོར་ལ་གླེང་མོལ་ཞུས་པ་ཞིག་གཤམ་ལ་ཡང་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། རྣམ་པ་ཚོས་ད་ལྟ་ངའི་རྒྱབ་ལ་ཡང་གཟིགས་བཞིན་པའི་ཁང་བརྩེགས་དཀར་པོ་འདི་ནི། སུད་སི་ཇི་ནི་ཝ་གྲོང་ཁྱེར་དུ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ལྟེ་བ་འདི་རེད། དེ་རིང་ང་ཚོའི་རྒྱལ་ཚོགས་ཀྱི་ལས་ཁུངས་དང་བོད་བར་གྱི་འབྲེལ་བ་དང་། ལྷག་པར་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་སླད་རྒྱལ་ཚོགས་ཀྱི་ལས་ཁུངས་འདི་ཇི་ལྟར་གལ་ཆེན་ཆགས་ཀྱི་ཡོད་མེད་དང་འབྲེལ་བའི་ཐོག་ནས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཆོས་སྐྱིད་ལགས། ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ཐོག་མར་ངས་དགའ་བསུ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ད་ཐོག་མར་ལས་རིམ་འགོ་འཛུགས་དང་སྦྲགས་བྱས། ངས་ཆོས་སྐྱིད་ལགས་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་འཕྲིན་ལས་ཆོས་སྐྱིད་ལགས་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཡིན་པའི་ཆ་ནས་རེད་བ། ད་དེའི་ཇི་ནི་ཝ་ལ་ཡ། ཁྱེད་ཀྱི་ལས་འགན་རེད། ད་ག་ནང་བཞིན་ལས་དོན་གཙོ་བོ་ག་རེ་གནང་ཡ་ལ་ཡ་དམིགས་ཀྱི་ཡོད་ན། ལགས་རེད། ད་རྩ་བའི་གི་སྐུ་ཚབ་དོན་ཁང་འདི་ཕྱི་ལོ་1960 རེ་གྲངས་ནས་ང་ཚོ་དེ་ལ་ཡ་ཕྱག་བཏབ་གནང་ཡོད་རེད། ད་ང་རང་ཚོ་གི་ཅིག་དམིགས་ཡུལ་དང་དགོས་པ་རྒྱུ་མཚན་འདི་རེད། ད་ག་ནང་བཞིན་གྱི་ཕྱག་ལས་གནང་སྟངས་རེད། འདི་ཚོ་ཆ་ཚང་ཅིག་བལྟས་པ་ཡིན་ན། གཅིག་འདི་ད་བོད་ནང་ལ་ཡ་ད་རང་དབང་སླར་གསོ་འདི་ཆགས་བསྡད་ཀྱི་ཡོད། གཉིས་ཐད་ནས་ཨ་ནི་ང་ཚོ་ད་ང་རང་ཚོ་ཁྱབ་ཁོངས་འོག་ལ་ཡོད་པའི་བོད་མི་ཚོ་གི་བདེ་སྡུག་དང་འདི་ཚོ་ཅིག་བལྟ་ཡ་འདི་ཆགས་བསྡད་ཀྱི་ཡོད། འདི་ནང་ནས་ད་ང་ཚོ་བོད་མི་ཚོ་གི་བོད་ནང་ལ་ཡ་རང་དབང་སླར་གསོ་ཞུ་དུས་སྒང་ལ་ཡ་ད་ང་ཚོ་འདི་དང་འབྲེལ་བའི་ཨ་ནི་ཅིག་ཞུ་གཏུག་རྒྱག་ཡ་རེད། ཨ་ནི་རྒྱལ་ཁབ་རེ་རེ་མཉམ་དུ་འབྲེལ་ལམ་བྱེད་ཡ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་མཉམ་དུ་ཅིག་འབྲེལ་ལམ་བཞག་ཡ་དང་། ཕ་གི་ལ་ཞུ་གཏུག་གི་ལས་རིམ་བརྩམ་ཡ་དང་འདི་ཚོ་ཆགས་བསྡད་ཀྱི་ཡོད། ད་རྩ་བའི་གི་ང་ཚོའི་ལས་ཁུངས་ཀྱི་ཁྱབ་ཁོངས་ཅིག་ངོ་སྤྲོད་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཡ་རྒྱལ་ཁབ་ཡོ་རོབ། དཀྱིལ་ཤར་ཡུ་རོབ་ནང་ལ་ཡ་རྒྱལ་ཁབ་24ཆགས་བསྡད་ཀྱི་ཡོད། རྒྱལ་ཁབ་24ནང་ལ་ཡ་ད་ཅིག་བོད་དོན་སྐོར་ལ་ཡ་ངོ་སྤྲོད་ཞུ་ཡ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་མཉམ་དུ་ད་རྒྱལ་ཁབ་ཁ་ཤས་མཉམ་དུ་ད་འབྲེལ་ལམ་རྙིང་པ་དང་མཉམ་དུ་ཅིག་བཟང་པོ་སྤེལ་ཡོད། ཡིན་པ་ཡིན་ནའི་ཁ་ཤས་མཉམ་དུ་ད་ད་ལྟ་གཞི་ནས་ཡང་བོད་དོན་ངོ་སྤྲོད་ཞུ་ཡ་གི་ལས་རིམ་ཡང་ཆགས་བསྡད་ཀྱི་ཡོད་རེད། འདི་ཆ་ཚང་ཅིག་ད་འགན་ཆགས་ཀྱི་ཡོད་ཞུ་ཡ་ཡིན། འདི་ནས་ད་བོད་པའི་གི་ས་གནས་ནང་ལ་ཡོད་པའི་ད་བོད་པའི་གི་བདེ་སྡུག་ཞུ་ཡ་འདི་ནང་ལ་ཡ་ད་ད་ལྟའི་ཆ་ལ་ཡ་ང་རང་ཚོ་ཁྱབ་ཁོངས་ཀྱི་རྒྱལ་ཁབ་ལྔ་ནང་ལ་ཡ་བོད་རིགས་ཚོགས་པ་ཡོད་རེད། ཨ་ནི་གཞན་ད་འདི་རྣམ་པ་ཚོ་ལ་ཅིག་ངོ་སྤྲོད་ཞུས་པ་ཡིན་ན། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་སྒྲིག་འཛུགས་ཅིག་ཆགས་བསྡད་ཀྱི་ཡོད། འདི་ནས་འཇར་གོས་བོད་རིགས་ཚོགས་པ་འཇར་མ་ནི་རེད། འདི་ནས་ཨོ་སི་ཀྲི་ཡ། འདི་ནས་ཨི་ཊ་ལི། ཨ་ནི་ཅེཀ་རི་པབ་ལིག་ཆགས་བསྡད་ཀྱི་ཡོད། འདི་དང་མཉམ་དུ་ཨ་ནི་ང་ཚོ་ཧང་ག་རི་ནང་ལ་བོད་པ་ཁ་ཤས་ཅིག་ཡོད་རེད། སི་ལོ་ཝ་ཀི་ཡ་ནང་ལ་བོད་པ་གཉིས་ཡོད། སི་ལོ་ཝེ་ནི་ཡ་ལ་བོད་པ་གཅིག་ཡོད། སའི་པྲ་སི་ལ་དེ་ལ་བོད་པ་གཅིག་ཡོད། ད་ཨ་ནི་ཁྲོ་ཨེ་ཤི་ཡ་ལ་བོད་པ་གཉིས་ཡོད་རེད་གསུངས་གནང་གི་འདུག་སྟེ། ད་ང་ཚོ་འབྲེལ་བ་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། འདི་འདྲ་ཡིན་དུས་སྒང་ལ་ཁོང་རྣམ་པ་ཚོ་ལ་ཡ་ད་ཅིག་སྐུ་ངལ་ག་རེ་འཕྲད་པ་ཡིན་ནའི་ཁོང་ཚོའི་གི་བདེ་སྡུག་ལྟ་ཡ་ད་འདི་ཨ་ནི་ང་རང་ཚོ་གི་འགན་ཆགས་བསྡད་ཀྱི་ཡོད། ལགས་སོ། ད་ཆོས་སྐྱིད་ལགས་ཀྱིས་ད་ལྟ་རྩ་བའི་ད་རྣམ་པ་ཚོས་ཀྱི་སུད་སི་དོན་གཅོད་ཁྱབ་ཁོངས་ལ་ཡ་རྒྱལ་ཁབ་24ལ་ཡ་ད་གཟིགས་རྟོག་གནང་གི་ཡོད་པ་དང་། འདི་ནང་ལོགས་ལ་ཡ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཐུབ་པ་འདི་རྒྱལ་ཁབ་ལྔ་ཅིག་གསུངས་སོང་རོ། ད་འདི་སྒང་ལ་ཡ་ཞིབ་ཕྲ་ངེད་ཀྱིས་ཡ་དྲི་བ་གཅིག་གཉིས་རྗེས་ལ་ཞུ་ཆོག་ཅིག་ལགས་རེད། ད་ང་ཆོས་སྐྱིད་ལགས་འདི་ཅིག་བཀའ་འདྲི་ཞུ། ད་ད་ལྟའི་གི་ང་རང་ཚོའི་ད་འཛམ་གླིང་གི་ཆབ་སྲིད་ཁོར་ཡུག་ད་འཁྲུག་ཆ་དོད་པོ་འདི་ནང་ལོགས་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་གི་སྡིངས་ཆ་འདི་བོད་མིའི་གི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་སྲུང་སྐྱོབ་ཡོང་ཡ་ལ་ཡ་ཅིག་གལ་ཆེ་ལོས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ན། ད་རྩ་བའི་གི་རྒྱལ་ཁབ་རེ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 ་མཉམ་དུ་ང་ཚོ་འབྲེལ་བ་ཞུ་ཡ་འདི་ད་ཡིན་པ་བྱེད་རོ། འདི་ནང་ནས་དམིགས་བསལ་གྱི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འདྲ་བོ་ཅིག་བལྟས་པ་ཡིན་ན། ད་ལྟའི་ཆ་ལ་ཡ་ ད་རྒྱལ་སྤྱིའི་ནང་ལ་ཡ་སྡིངས་ཆ་གཅིག་སྒང་ལ་ཡ་རྒྱལ་ཁབ་193ཚང་མ་ཅིག་འཛོམས་ཐུབ་པ་འདི་ད་མཉམ་འབྲེལ་རྒྱལ་ཚོགས་གཅིག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ང་རང་ཚོའི་ངོས་ནས་བོད་དོན་སྒང་ལ་ཡ་གང་མང་མང་གླེང་མོལ་ཡོང་ཐུབ་ཡ་དང་ད་ག་ནང་བཞིན་གྱི་ད་མཚམས་མཚམས་ང་ཚོའི་གི་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་པ་ཡིན་ནའི་རེད། ཨ་ནི་ཡང་ང་ཚོ་མཚམས་མཚམས་ལས་ཀའི་གི་ངོ་བོ་ནང་ལ་འགྲེལ་བཤད་རྒྱག་དུས་ཡིན་པ་ཡིན་ནའི་རེད། མཉམ་འབྲེལ་རྒྱལ་ཚོགས་དེ་རྒྱ་མཚོ་འདྲ་བོ་ཅིག་འདུག་འདི་ནང་ལ་ད་ག་བ་ག་བ་ལ་ཡ་ད་ལྷན་ཁང་ཁག་མང་པོ་སྤེལ་ཡོད་རེད་ལ། ལྷན་ཁང་ཁག་མང་པོ་ཡོད་པའི་ནང་ནས་ཡང་སུ་ལ་ཞུ་གཏུག་ཞུ་དགོས་ཀྱི་ཡོད་མེད། སུ་ལ་ཞུ་ཆོག་གི་མེད་པ་ད་འདི་ཚོ་བང་མང་པོ་ཅིག་ཡོད་རེད། འདི་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ད་ང་རང་ཚོའི་གི་ཇི་ནི་ཝ་ནང་ལོགས་ལ་ཡ་ད་ལྟེ་གནས་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་སོ་སོ་ལ་ཡ་ཞུ་གཏུག་རྒྱག་ཡ་གི་ད་འབད་བརྩོན་ཞུས་དང་ཞུ་བཞིན་པ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ལབ་ན། གཅིག་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་འདི་ཆགས་བསྡད་ཀྱི་ཡོད། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་ཁྱད་ལས་མི་སྣ་ཆགས་བསྡད་ཀྱི་ཡོད། འདི་ནས་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་འགན་འཛིན་ཆགས་བསྡད་ཀྱི་ཡོད། ད་འདི་ཚོ་ཡན་ལག་དང་ལྷན་ཁང་གསུམ་འདི་ད་ང་རང་ཚོ་གི་གལ་ཆེ་ཤོས་ཅིག་བརྩིས་པའི་ཐོག་ནས་ད་ཁོ་རང་ཚོ་ལ་ཡང་ནས་ཡང་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་ཅིག་ཞུ་གཏུག་ཞུ་ཡ་རེད། ད་ག་ནང་བཞིན་གྱི་ཁོ་རང་ཚོའི་ངོས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་རྒྱག་ཡ་འདི་ང་ཚོའི་ངོས་ནས་དཔེ་གལ་ཆེན་པོ་བརྩི་གི་ཡོད། ལགས་སེ། ད་ཕལ་ཆེར་ངེད་ཀྱིས་ནོར་མེད་ན་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་སྔ་1950ནས་བྱས་བྱས་60བར་ལ་ཡ་བོད་དོན་དང་འབྲེལ་བའི་གི་གྲོས་ཆོད་ཁ་ཤས་ཅིག་འདུག་བཞག་གནང་ཡོད་རེད། ཅིག་ག་ཚོད་ཅིག་བཞག་ཡོད་མེད་ཞེས་རོ། འདི་གའི་ནང་ལོགས་ལ་གཙོ་བོ་ཅིག་ནང་དོན་ག་རེ་སྐོར་ལ་ཡིན་ན་འདི་ཐུང་ཐུང་ཅིག་གསུངས་པ་ཡིན་ན། ལགས་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཕྱི་ལོ་1950ནས་60བར་དུ་ལ་ཡ་གསུམ་བཞག་གནང་ཡོད་རེད། འདི་ནང་ནས་ད་གཙོ་བོ་འདི་འགྲོ་བ་མིའི་ཐོབ་ཐང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་ད་ག་ནང་བཞིན་གྱི་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་བྱེད་ཆོག་པ་གི་ཐོབ་ཐང་ཡོད་པའི་སྐོར་ལ་ཡང་བཞག་གནང་ཡོད་རེད་ཞུ་ཡ་ཡིན། འདིའི་རྗེས་སུ་ད་རྣམ་པ་ཚོ་མཁྱེན་གསལ་རེད། རྒྱ་ནག་གཞུང་ཡིན་པ་ཡིན་ནའི་ད་ལྟ་Security Council ནང་ལ་ཡ་ཨ་ནི་ཁོ་རང་ཚོ་ཚོགས་མི་ཆགས་པའི་རྐྱེན་གྱིས་ཨ་ནི་འདིའི་ཤུལ་ལ་ང་ཚོ་ཞེ་དྲག་གི་ཅིག་གྲོས་ཆོད་ཡིན་པ་ཡིན་ནའི་འདྲ་དེ་ཚོ་བཞག་ཐུབ་ཡོད་མ་རེད། ཡིན་པ་ཡིན་ནའི་ཕྱི་ལོ་1990 གོ་གྲངས་ལ་ཡ་ང་ཚོ་སྔོན་མ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདི་ཀ་མི་ཤན་ཆགས་བསྡད་ཀྱི་ཡོད་རེད། ཀ་མི་ཤན་ཡིན་དུས་སྒང་ལ་ཡ་འདིའི་སྐབས་སུ་ཡིན་ན་ཡང་ང་རང་ཚོའི་ངོས་ནས་སབ་ཀ་མི་ཤན་རི་པོར་ཊི་ཅིག་བཞག་ཐུབ་ཡོད་རེད་ཞུ་ཡ་ཡིན། ད་འདི་ཆ་ཚང་ཅིག་རྣམ་པ་ཚོ་གིས་ཅིག་གཟིགས་གནང་བ་ཡིན་ན། འདི་ནང་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡ་བཀའ་མོལ་ཤུགས་ཆེན་པོ་ཅིག་གསུངས་གནང་ཡོད་རེད་ལ། ད་ག་ནང་བཞིན་གྱི་ཅིག་བོད་ནང་གི་བོད་པ་ཚོ་གི་ད་རང་ཐག་རང་གཅོད་བྱེད་ཆོག་པ་གི་ཐོབ་ཐང་སྐོར་ལ་ཤུགས་ཆེན་པོ་ཅིག་བཀའ་མོལ་གནང་ཡོད་རེད་ལ། གྲོས་ཆོད་བཞག་གནང་ཡོད་རེད། ཡིན་པ་ཡིན་ནའི་བོད་འདི་རྒྱ་ནག་གི་དབང་སྒྱུར་འོག་ལ་ཤོར་བའི་གི་གདངས་འདི་ཞེ་དྲག་སླེབས་ཐུབ་ཡོད་མ་རེད་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ད་ལྟའི་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཅིག་ཞུ་གཏུག་རྒྱག་ཡ་དང་དེ་ཚོ་ཆ་ཚང་ཅིག་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་འབྲེལ་བའི་ཞུ་གཏུག་རང་ཆགས་བསྡད་ཀྱི་ཡོད། ལགས་སེ། ད་དེ་སྔ་བཞག་གནང་བའི་གི་ད་ལྟ་གྲོས་ཆོད་གསུམ་ཅིག་གསུངས་གནང་སོང་ར་བ། གཙོ་བོ་ད་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་གྲོས་ཆོད་འདི་གས་གསུམ་ཡིན་པ་ན་ད་ལྟའི་ཆ་ལ་ཡ་ཅིག་གལ་ཆེ་ལོས་འདྲ་ཅིག་ཆགས་བསྡད་ཀྱི་ཡོད་ན། ཡང་ཆོས་སྐྱིད་ལགས་ངོས་ནས་ད་ཅིག་དོན་གཅོད་གནང་བའི་གི་རིང་ག་ལ་ཡ་འདས་པའི་གི་གྲོས་ཆོད་འདི་གས་ལ་ཡ་ད་ལྟའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་ཅིག་ག་རེ་ཞུ་དགོས་ར། ང་ཚོས་གི་གྲོས་བསྡུར་གསར་པ་དགོས་པ་འདི་འདྲས་གཟིགས་གནང་སོང་བས། ལགས་རེད། ད་རྣམ་པ་ཚོས་ཀྱི་ད་ལྟ་གྲོས་ཆོད་གསུམ་དེ་གཟིགས་གནང་བ་ཡིན་ན། ངས་གོང་དུ་ཞུས་པ་ནང་ལྟར་རེད། འདིའི་ནང་ལ་ཡ་བོད་མི་ཚོ་གི་རང་ཐག་རང་གཅོད་བྱེད་ཆོག་པ་གི་ཐོབ་ཐང་འདི་དཔེ་གསལ་བོ་བཀོད་གནང་ཡོད་རེད། འདི་ལ་ཡ་གཞི་བཞག་པ་ཡིན་ན་ད་ང་རང་ཚོའི་ངོས་ནས་ཅིག་བོད་ནང་གི་ད་བོད་ནང་ལ་ཡ་ང་ཚོ་རང་དབང་དགོས་ཀྱི་ཡོད་རེད་ཞུ་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ད་བོད་ནང་ལ་ཡ་ག་རེ་གནས་སྟངས་ཅིག་བྱུང་བ་ཡིན་ནའི་འདི་ཐག་བཅད་དགོས་ཡ་འདི་བོད་མི་ཚོ་གི་དབང་ཆ་རེད་ལབ་ནས་ཞུ་གི་ཡོད་རེད་པ། འདི་ད་ང་ཚོའི་གི་ཞུ་གཏུག་ག་བ་ལ་ཞུས་པ་ཡིན་ནའི་འདི་ང་རང་ཚོ་གི་རྨང་གཞི་ནང་ལྟར་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ག་ལ་ང་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཡིན་ནའི་རེད། ཁྱད་ལས་མི་སྣ་ཡིན་ནའི་རེད། སུ་ལ་བཅར་བ་ཡིན་ནའི་འདི་སྒང་ལ་ཡང་ནས་ཡང་སུ་ང་རང་ཚོ་གི་ངོས་ནས་ཞུ་གི་ཡོད་ལ། ད་ག་ནང་བཞིན་ཁོ་རང་ཚོ་ཡི་འདི་སྒང་ལ་ཡ་ཐུགས་སྣང་གནང་གི་ཡོད་རེད། ད་ད་ལྟའི་ཆ་ལ་ཡ་ཅིག་ངས་སྔོན་ནས་བིག་ཅིག་ཞུས་པ་ཡིན། ད་ལྟའི་ཆ་ལ་ཡ་ང་ཚོའི་གི་ཅིག་གྲོས་ཆོད་ཕྱི་ལོ་1950དང་60བར་དུ་ལ་བཞག་རྒྱུ་གི་གྲོས་ཆོད་འདི་ནང་ད་ཅིག་ང་ཚོ་ད་ལྟ་བར་དུ་བཞག་མ་ཐུབ་པ་རྒྱུ་མཚན་འདི་ད་རྒྱ་ནག་གཞུང་ད་ལྟའི་ཆ་ལ་ཡ་Security Council ནང་ལ་ཡ་ཚོགས་མི་ཡིན་དུས་ག་ལ་ཡ་ཁོ་རང་ཚོ་ལ་ཡ་དབང་ཆ་དམིགས་བསལ་ཅིག་ཡོད་རེད། གྲོས་བསྡུར་ག་རེ་ མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་གྲོས་བསྡུར་གང་བྱེད་ཆོག་དང་མ་ཆོག་སྒང་ལ་ཡ་ཁོ་རང་ཚོ་བཀག་ཐུབ་པ་གི་དབང་ཆ་འདི་ཡོད་ཙང་ཨ་ནི་ཁོ་རང་ཚོ་གི་ད་བོད་སྒང་ལ་ཡ་གླེང་མོལ་ག་འདྲས་འདྲ་པོ་ཅིག་ཡོང་བ་ཡིན་ནའི་འདི་ཁོ་རང་ཚོ་གི་བཀག་ཡག་གི་ཐབས་ཤེས་བཏང་གི་ཡོད་རེད། ད་ད་ག་ནང་བཞིན་གྱི་ང་ཚོ་གི་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཅིག་ལ་ཡ་གཟིགས་པ་ཡིན་ན། ལྷན་ཚོགས་ནང་ལ་ཡ་སྔོན་མ་ཡིན་ན་ཀོ་མི་ཤན་ལབ་དུས་སྒང་ལ་ཡ་ཁོ་རང་ཚོ་གི་དབང་ཆ་དེ་ཡང་གཞན་དང་མ་འདྲ་བ་ཤུགས་ཆེ་ཡོད་རེད། ད་ཡིན་ན་ཡང་ད་ལྟའི་ཆ་ལ་ཡ་ལྷན་ཚོགས་ཅིག་2006ནས་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་ཕྱག་བཏབ་གནང་བ་རེད། འདི་ནས་ཕྱིན་ནས་ད་ཁོ་རང་ཚོ་གི་ཅིག་ཐག་གཅོད་ག་རེ་བྱེད་དགོས་ཀྱི་ཡོད་ནའི་འདི་ཆ་ཚང་ཅིག་ཚོགས་མི་རྒྱལ་ཁབ་ཀྱི་འོས་ཤོག་འདྲ་བོ་ཅིག་བླུགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཐག་བཅད་དགོས་ཀྱི་ཡོད་དུས་སྒང་ལ་ཡ་ཚོགས་མི་རྒྱལ་ཁབ་ད་193ཡོད་རེད་དེ། འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནང་ལ་ཡ་ཚོགས་མི་ཡོད་ཡ་དེ་དུས་གཅིག་ནང་ལ་ཡ་རྒྱལ་ཁབ་47འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རྒྱལ་ཁབ་47གྱི་འོས་ཤོག་བླུགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་བཀའ་མོལ་ག་གི་ནང་ལ་ཡ་ཡིན་པ་ཡིན་ནའི་ད་བཀའ་མོལ་བརྗོད་གཞི་ག་འདྲས་འདྲ་པོ་ཅིག་ཡིན་པ་ཡིན་ནའི་འདི་སྒང་ལ་ཡ་གླེང་མོལ་ཡོང་ཡ་དེ་ཁོ་རང་ཚོ་གི་ཐག་བཅད་དགོས་ཀྱི་ཡོད་རེད། ད་འདི་འདྲས་ཡིན་དུས་སྒང་ལ་ཡ་ད་ལྟ་བར་དུ་ང་ཚོའི་གི་འབད་རྩོལ་རབ་དང་རིམ་པ་མང་པོ་བྱས་ཡོད་རེད་དེ། ཡིན་ན་ཡང་ད་རྒྱལ་ཁབ་47ཆ་ཚང་ཅིག་ཁ་གཅིག་གྲགས་ཐོག་ནས་ཁོ་རང་ཚོ་གི་ད་ཅིག་ཐག་གཅོད་ཐུབ་ཀྱི་མི་འདུག་ད་འདི་ཡང་རྒྱུ་མཚན་མ་འདྲ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་ད་ཅིག་ཆབ་སྲིད་རེད། དཔལ་འབྱོར་རེད། ཨ་ནི་འདི་གི་གནོན་ཤུགས་ཐོག་ནས་ད་ཁོ་རང་ཚོ་གི་རྒྱལ་ཁབ་47ཆ་ཚང་ཅིག་ཁ་གཅིག་གྲགས་ཐོག་ནས་ཁོ་རང་ཚོ་གི་ད་བརྗོད་གཞི་ག་འདྲས་འདྲ་པོ་ཅིག་ཡིན་པ་ཡིན་ནའི་འདི་སྒང་ལ་ཡ་ཅིག་ཐག་བཅད་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཤག་ར་བ། འདི་ཡིན་པ་མ་ཚད་ལྷག་པར་དུ་བོད་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གི་གནོན་ཤུགས་རང་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཅིག་བརྗོད་གཞི་བོད་སྒང་ལ་ཡིན་ནའི་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ནའི་རེད། འདི་སྒང་ལ་ཡ་ཁོ་རང་ཚོ་གི་ཐག་གཅོད་ཡ་དེ་ཁག་པོ་ཆགས་བསྡད་ཤག་ད་འདི་ལ་ཡ་དཔེ་མཚོན་ཅིག་རྣམ་པ་ཚོ་ལ་ཡ་ཞུས་པ་ཡིན་ན། 2021 22ལ་ཡ་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་འགན་འཛིན་འདི་སྐབས་སུ་མེ་ཌམ་བྷ་ཤི་ལེ་རེད། ཁོང་ད་ཤར་ཏུར་ཀི་སི་ཐན་ཞུ་གི་ཡོད་རེད་པ། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚིག་བེད་སྤྱོད་བཏང་པ་ཡིན་ན་ཤིན་ཅང་ནང་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡ་ཁོ་རང་ཚོ་གི་སྙན་ཐོ་ཅིག་བཏོན་གནང་པ་རེད། སྙན་ཐོ་འདི་བཏོན་གནང་དུས་སྒང་ལ་ཡ་ད་སྙན་ཐོ་འདི་སྒང་ལ་ཡ་ཨ་ནི་བགྲོ་གླེང་བྱེད་ཡ་ལ་ཡ་ད་ཁོ་རང་ཚོ་གི་རྒྱལ་ཁབ་47གྱི་འོས་ཤོག་བསྡུས་པ་རེད། ད་འདི་ཡང་ཁོ་རང་ཚོ་གི་ཐག་གཅོད་ཡ་ད་འདི་འདྲའི་གལ་ཀུ་ཅི་མ་རེད། ད་སྙན་ཐོ་བཏོན་པ་འདི་སྒང་ལ་ཡ་བགྲོ་གླེང་བྱེད་ཆོག་དང་མ་ཆོག་སྒང་ལ་ཡ་ཁོ་རང་ཚོ་གི་ད་འོས་ཤོག་བསྡུས་ཡོང་དུས་སྒང་ལ་ཡ་འདི་ཡ་ཨ་ནི་རྒྱལ་ཁབ་47གྱི་ཆ་ཚང་གི་རྒྱབ་སྐྱོར་མ་རག་པ་རྐྱེན་པས་ཀྱི་ད་ད་ལྟ་སྙན་ཐོ་ཡོད་རེད་དེ། ཡིན་ནའི་སྙན་ཐོ་འདི་སྒང་ལ་ཡ་བགྲོ་གླེང་ཡིན་པ་ཡིན་ནའི་བྱེད་ཐུབ་ཡོད་མ་རེད། ད་འདི་ག་གི་ཁོ་རང་ཚོ་གི་བཀག་ཐབས་བྱས་ནས་ཨ་ནི་ད་ད་ལྟ་རྒྱ་ནག་གི་གནོན་ཤུགས་འདི་མཉམ་འབྲེལ་རྒྱལ་ཚོགས་སྒང་ལ་ཡ་འདི་འདྲ་འདྲ་བོ་ཅིག་ཆགས་བསྡད་པ་འདི་བདེན་པ་རེད་ཤག་ཞུ་ཡ་ཡིན། ལགས་སོ། ད་ལྟ་གོང་ལ་ཡ་ད་ཆོས་སྐྱིད་ལགས་གསུངས་གནང་སོང་། ད་ལྟ་ད་རྒྱ་ནག་འདྲ་བོ་ཞིག་ཡིན་པ་ཡིན་ན་ད་ད་ལྟའི་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱི་སི་ཀིའུ་རི་ཊི་ཀའུན་སིལ་ནང་ལོགས་ལ་ཡོད་པའི་དབང་གིས་ད་ཅིག་དེ་སྔ་ང་རང་ཚོ་བོད་དོན་དང་འབྲེལ་བའི་གྲོས་ཆོད་བཞག་ཡོད་པ་ཡིན་ནའི་ད་འདི་གི་མཇུག་ལ་ཡ་ད་ལྟ་བར་དུ་དམིགས་བསལ་དེ་འདྲ་བཞག་གནང་མེད་པ་འདི་རྒྱུ་མཚན་གཙོ་བོ་གཅིག་ད་ལྟ་རྒྱ་ནག་ད་ལྟ་ལྷན་ཚོགས་འདིའི་ནང་ལོགས་ལ་ཡ་ཚུད་ཡོད་པ་སོང་ཙང་ད་དེ་འདྲ་ཞིག་གསུངས་རེད་ར། སོང་ཙང་ད་ཡང་གཅིག་ང་རང་ཚོ་ངོས་ནས་གཅིག་བོད་དོན་དང་འབྲེལ་བའི་གྲོས་ཆོད་བསྐྱར་དུ་གཅིག་བཞག་ཐུབ་ཡས་སྒང་ལ་ཡ་གཅིག་རྒྱ་ནག་འདི་ནང་ལོགས་ཡོད་མིན་ལ་མ་ལྟོས་པའི་གི་གཅིག་ཐབས་ལམ་འདྲ་བོ་ཞུ་དགོས་རེད། ཡང་ན་གཅིག་འདི་འདྲས་གཅིག་འཚོལ་ཞིབ་གནང་ཡོད་ན་ཡང་ན་གཅིག་ཡང་འདི་གཅིག་ག་རེ་གནང་དགོས་རེད་དགོངས་ཀྱི་འདུག་གས། རེད། ད་ང་ཚོའི་གི་གཅིག་ད་ལྟ་གྲོས་ཆོད་འདི་རང་གི་ངོ་བོ་ནང་ལ་ཁག་པོ་ཡིན་པ་ཡིན་ནའི་ད་ཐབས་ལམ་གཞན་པ་ང་ཚོ་འཚོལ་དགོས་ཀྱི་ཡོད་རེད་པ། འདི་དང་མཉམ་དུ་ད་ང་རང་ཚོ་ངོས་ནས་ག་རེ་འབད་བརྩོན་ཞུ་གི་ཡོད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡ་ཁྲིམས་ཡིག་དང་ཨ་ནི་ད་ག་ནང་བཞིན་གྱི་ད་ད་ལྟ་ཨིན་སྐད་ནང་ལ་ཞུས་པ་ཡིན་ན་ལི་གལ་ཊརམ་སི་ལབ་ཀྱི་རེད་པ། ཁྲིམས་ཀྱི་འགྲོ་སྟངས་དང་འགྲོ་ལུགས་སྒང་ལ་ཡ་ཨ་ནི་ཡིག་ཆ་ཡོད་རྒྱུ་དཔེ་དཀོན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་འདི་ང་ཚོ་གང་མང་མང་ཅིག་ཡོང་དགོས་ཀྱི་འདུག་ལབ་ནས་ང་རང་ཚོ་གིས་འབད་བརྩོན་ཞུ་གི་ཡོད་རེད། ཨ་ནི་འདི་ལ་ཡ་བལྟས་པ་ཡིན་ན་ད་ང་རང་ཚོ་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་མི་སྣ་ཁོ་རང་ཚོ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ད་ང་ཚོའི་ངོས་ནས་ཆ་ཚང་ཅིག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཆ་ཚང་ཅིག་སྙན་སེང་ཞུས། ཨ་ནི་ཁོ་རང་ཚོ་ངོས་ནས་ད་ལྟ་བར་དུ་རབ་དང་རིམ་པ་རྒྱ་ནག་གཞུང་ལ་ཡི་གེ་དཔེ་མང་པོ་བཏང་ཡོད་རེད། ད་ཡི་གེ་བཏང་དགོས་ཡ་གི་ཡི་གེ་བཏང་བ་ཙམ་གྱིས་ག་རེ་ཅིག་ད་འགྲོ་སྟངས་ཅིག་ང་ཚོ་བལྟས་པ་ཡིན་ན་ཡི་གེ་བཏང་བ་གི་ག་རེ་ཁེ་ཕན་འགྲོ་གི་ཡོད་རེད་ཞུས་པ་ཡིན་ན། ཡི་གེ་འདི་ནང་ལ་ཡ་རྩ་བའི་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་སྒང་ལ་ཡ་ཁོ་རང་ཚོས་གི་ཞིབ་ཕྲ་ཅིག་འགྲེལ་བཤད་རྒྱག་གི་རེད་ལ། འདི་དང་མཉམ་དུ་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གི་ད་ བོད་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པ་འདི་རྒྱལ་སྤྱིའི་གི་ཁྲིམས་ག་གི་དང་ག་གི་ཨ་ནི་ཁོ་རང་ཚོས་ཀྱི་གཏོར་བཤིག་བཏང་གི་ཡོད་མེད་འདི་གསལ་པོ་ཞེ་པོ་ཅིག་བྲིས་གནང་གི་རེད། འདི་ཡིན་དུས་སྒང་ལ་ཡ་ད་ང་ཚོ་གྲོས་ཆོད་རང་བཞག་མ་ཐུབ་པ་ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་གང་མང་མང་ཅིག་གླེང་མོལ་ཡོང་ཡག་གི་ཐབས་ལམ་གཞན་པ་འཚོལ་ཡག་འདི་ད་གཅིག་འདི་འདི་ཆགས་བསྡད་ཀྱི་ཡོད། འགྲོ་བ་མིའི་ཐོབ་ཐང་ཁྱད་ལས་པ་ཚོ་གང་མང་མང་མཉམ་རུབ་ཐོག་ནས་ཡི་གེ་མང་པོ་ཅིག་བཏང་གི་ཡོད་རེད། འདི་ནང་ནས་ང་རང་ཚོའི་ངོས་ནས་འབད་བརྩོན་ཞུས་ནས་ད་ཉེ་ཆར་འདས་པའི་ཟླ་བ་དྲུག་ནང་ལ་ཡ་ཕལ་ཆེར་ཡི་གེ་ལྔ་ལྷག་ཅིག་བཏང་ཡོད་རེད། འདི་ནང་ནས་གཅིག་འདི་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ད་ང་ཚོ་ཆོས་དད་རང་དབང་འདི་གལ་ཆེན་པོ་ཡིན་པ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡང་སྲིད་སྒང་ལ་ཡ་ཡི་གེ་གལ་ཆེན་པོ་ཅིག་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་ཟུར་པ་རྣམ་སྐྱིད་ལགས་ཕེབས་ཡོད་རེད་ལ། ཁོ་རང་སྒང་ལ་ཡི་གེ་ཅིག་བཏང་ཡོད་རེད། འདི་ནས་ད་ལྟ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་བཀྲོངས་པ་འདི་སྒང་ལ་ཡི་གེ་བཏང་ཡོད་རེད། འདི་ཚོ་ཆ་ཚང་ཅིག་ང་ཚོས་ཀྱིས་ཅིག་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཡ་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གི་ཁྲིམས་ད་ཁོ་རང་ཚོ་གིས་ཁས་ལེན་བྱས་ཡོད་རེད་པ། ལག་བསྟར་བཏང་གི་ཡིན་ལབ་ནས། ལག་བསྟར་བཏང་གི་ཡིན་ལབ་ནས་ཁས་ལེན་བྱས་ཡོད་རེད་དེ། ཡིན་ན་ཡང་ཁོ་རང་ཚོའི་ངོས་ནས་ཁྲིམས་ཡིག་འདི་ཚོ་ཆ་ཚང་ཅིག་རྒྱལ་སྤྱིའི་གི་ཁྲིམས་འདི་ཚོ་ཆ་ཚང་ཅིག་ཁོ་རང་ཚོ་གིས་གཏོར་བཤིག་བཏང་གི་འདུག་ལབ་ཡ་དེ་ད་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་འདི་ཡིན་དུས་སྒང་ལ་ཡ་ད་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གླེང་མོལ་འདི་ད་ཕྱོགས་གཅིག་འདི་འདི་རེད། གཉིས་དེ་ནས་ད་ང་ཚོའི་གི་Treaty Bodies ལབ་ནས་ཅིག་ཡོད་རེད། Treaty Bodies ལབ་དུས་སྒང་ལ་ཡ་རྒྱལ་སྤྱིའི་ནང་ལ་ཡ་ད་ཁྲིམས་མང་པོ་ཅིག་ཡོད་དུས་སྒང་ལ་ཡ་ཁྲིམས་འདི་ཚོ་ལག་བསྟར་བཏང་སྟངས་རྒྱལ་ཁབ་རེ་རེ་གིས་ག་འདྲས་བཏང་གི་འདུག་ཡ་འདི་ཚོ་ཞིབ་འཇུག་བྱེད་ཡ་གི་ཚོགས་པ་ཡོད་རེད། ཚོགས་ཆུང་ཡོད་རེད། ད་འདི་ནང་ལ་ཡིན་པ་ཡིན་ནའི་ད་བོད་དོན་སྒང་ལ་གླེང་མོལ་གང་མང་མང་ཅིག་ཡོང་ཐུབ་པའི་གི་འབད་བརྩོན་དང་སྦྲགས་ནས་ད་ང་ཚོ་ཉེ་ཆར་འདས་པའི་ལོ་གཉིས་གསུམ་ནང་ལ་ཡ་ད་ད་ལྟ་གཅིག་དེ་ད་ལྟ་Economic Social Cultural Rights Covenant Committee ཆགས་བསྡད་ཀྱི་ཡོད། ཚོགས་ཆུང་གཅིག་རེད། ཨ་ནི་གཉིས་དེ་ནས་ད་ལྟ་བུད་མེད་སྒང་ལ་ཡ་ཚོགས་ཆུང་གཅིག་ཡོད་རེད། ཁོ་རང་ཚོ་ལ་ཡིན་པ་ཡིན་ནའི་ང་ཚོ་ངོས་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འདི་ཚོ་ཆ་ཚང་སྒང་ལ་ཡ་སྙན་ཐོ་ཕུལ་བའི་ཐོག་ནས་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་བོད་ནང་ལ་ཡ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་འདི་འདྲ་འདི་འདྲ་ཅིག་རྡོག་རོལ་བཏང་གི་འདུག་ཨ་ནི་ཁོ་རང་ཚོ་ངོས་ནས་ལམ་སྟོན་དང་སྦྲགས་ནས་ཨ་ནི་རྒྱ་ནག་གཞུང་ནས་ག་རེ་ག་རེ་བྱེད་དགོས་ཡོད་མེད་འདི་གསལ་པོ་ཅིག་བཤད་ཡོད་རེད་ཞུ་ཡ་ཡིན། ད་འདི་བྱས་ཨ་ནི་གསུམ་དེ་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་པའི་སྐབས་སུ་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་གླེང་མོལ་གང་མང་མང་ཡོང་ཐུབ་པ་གི་འབད་བརྩོན་དང་སྦྲགས་ནས་ལོ་གཅིག་ནང་ལ་ལྷན་ཚོགས་ཐེངས་གསུམ་འཚོགས་ཀྱི་ཡོད་རེད། ཐེངས་གསུམ་མ་འཚོགས་སྔོན་ལ་ད་ཟླ་བ་གཅིག་འདྲ་བོ་ཅིག་ང་ཚོའི་གི་ང་དང་ང་རང་ལས་བྱེད་དང་མཉམ་དུ་བྱས་ནས་ཞུ་གཏུག་གི་ལས་རིམ་ཅིག་བང་སྒྲིག་གི་ཡོད་རེད། འདིའི་སྐབས་སུ་ད་རྒྱལ་ཁབ་སྐུ་ཚབ་རྒྱལ་ཁབ་193ཁ་ཅིག་ད་སྐུ་ཚབ་ལས་ཁུངས་ཆ་ཚང་ཡོད་རེད་པ། ཇི་ནི་ཝ་ལ་ཡ། འདི་ཡིན་དུས་སྒང་ལ་ཁོང་ཚོ་རེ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 ་བྱས་ནས་ཁོང་ཚོ་ལ་ཡ་བཅར། ཨ་ནི་ཁྱེད་རང་རྣམ་པ་ཚོ་ད་བགྲོ་གླེང་འགྲོ་བ་མིའི་ཐོབ་ཐང་གི་བགྲོ་གླེང་སྐབས་སུ་ངེས་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་གླེང་མོལ་གནང་རོགས་གྱིས། འདི་དང་སྦྲགས་ནས་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ད་ལྟའི་ཆ་ལ་ཡ་གནས་སྟངས་ག་འདྲས་ཆགས་ཡོད་མེད་ལ་འདི་ཚོ་ཆ་ཚང་ཅིག་སྙན་སེང་ཞུ་གི་ཡོད་རེད། ད་གསུམ་པ་དེ་འོ་འདི་ཆགས་བསྡད་ཀྱི་ཡོད་རེད་པ། ད་བཞི་པ་ནས་ཨ་ནི་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྤྱི་ཁྱབ་འགན་འཛིན་ད་Human Rights High Commissioner ཞུ་གི་ཡོད་རེད་པ། ཨ་ནི་ཁོ་རང་གི་ལས་ཁུངས་ལ་ཡ་ཨ་ནི་ང་ཚོ་ཡང་ཞུ་གཏུག་གི་ལས་རིམ་བང་སྒྲིག་གི་ཡོད་རེད། འདི་དང་སྦྲགས་ནས་ད་ཁོང་ག་དུས་ཡིན་པ་ཡིན་ནའི་ད་ཚོགས་འདུ་ཐེངས་གསུམ་ཚོགས་དུས་སྒང་ལ་ཡ་རྒྱལ་སྤྱི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ་ཡ་སྙན་ཐོ་ཅིག་ཁོ་རང་གིས་སྙན་སེང་ཞུ་གི་ཡོད་རེད། སྙན་ཐོ་འདི་ནང་ལ་ཡིན་པ་ཡིན་ནའི་ཨ་ནི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་འཁོད་ཐུབ་པ་བྱེད་ཡ་འདི་ང་ཚོས་འབད་བརྩོན་ཞུ་གི་ཡོད། ལགས་སོ། ད་རྣམ་པ་ཚོ་ད་ལྟ་རྣམ་པ་ཚོ་དོན་གཅོད་ངོས་ནས་རེད་བ། གཅིག་རྒྱལ་ཚོགས་ཀྱི་གཙོ་བོ་འདི་ད་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་གཙོ་བོ་གྱུར་བའི་གི་ད་ད་ལྟ་རྒྱལ་ཚོགས་ཀྱི་སྤྱི་ཁྱབ་གཙོ་འཛིན་གཙོས་པའི་གི་ད་གཅིག་འབྲེལ་ཡོད་ཀྱི་ད་ལས་ཀྱི་སྣེ་མོ་བ་མང་པོ་ཅིག་ལ་ཡ་རྣམ་པ་ཚོའི་ངོས་ནས་བོད་ནང་ལོགས་ཀྱི་ད་ལྟའི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ད་ཞུ་ཡིག་རེད། སྙན་ཐོ་དང་དེ་འདྲ་མང་པོ་ཅིག་ད་རྣམ་པ་ཚོས་ཀྱི་ཕུལ་ཟིན་པ་ཆགས་ཀྱི་ཡོད་རེད། ད་ཕུལ་དང་ཕུལ་བཞིན་པ་རེད། ད་ག་ནང་བཞིན་ཡིག་ཐོག་ནས་རེད། ངག་ཐོག་གཉིས་ཀ་ཐོག་ནས་རྣམ་པ་ཚོས་ཀྱི་ཅིག་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་ཡ་བཅར་མཁན་གྱི་རེད་བ། ད་ལྟ་རྒྱལ་ཁབ་སོ་སོའི་གི་ད་འབྲེལ་ཡོད་འདི་གས་ལ་ཡ་ངོ་བཅར་ཞུ་བའི་ཐོག་ནས་འདི་འདྲ་གནང་གི་ཡོད་དུས་ཅིག་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཁོ་རང་ཚོ་ལ་ཡ་འབྲེལ་བ་ཞུ་རྒྱུ་དང་འདི་གའི་ཐོག་ནས་ཚུར་ལ་ཡ་ཅིག་ཡིག་ལན་ཞུ་རེད། ཡ་ལན་འདི་ག་འདྲ་ཅིག་རྣམ་པ་ཚོས་ཀྱི་སྐུ་ངལ་བསྐྱོན་པ་ནང་བཞིན་གྱི་ཚུར་ལ་ཡ་ཅིག་ལན་འདྲ་ཅིག་ག་རེ་འབྱོར་གནང་གི་འདུག་ཐུང་ཐུང་ཅིག་གསུངས་པ་ཡིན་ན། ལགས། རེད། ད་ངེད་ཀྱིས་ད་གིན་ཞུ་གཏུག་གི་ལས་རིམ་ཆ་ཚང་ཞུས་པ་ཡིན། འདིའི་ནང་ནས་ད་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་མ་ཚོགས་གོང་དུ་ད་ང་ཚོ་སྐུ་ཚབ་ གཞུང་ཚབ་དེ་ཚོ་ལ་བཅར་གྱི་ཡོད་རེད་པ། གཞུང་ཚབ་དེ་ཚོ་ལ་བཅར་དུས་སྒང་ལ་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ཆ་ཚང་ཅིག་གསན་གནང་ནས། ཨ་ནི་ཡིན་དང་ཡིན་ང་ཚོའི་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་སྐབས་སུ་ཨ་ནི་བོད་དོན་སྒང་ལ་བཤད་ཀྱི་ཡིན་གསུངས་པ་གཞིར་བཟུང་། ཨ་ནི་ཁོ་རང་ཚོ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ཚོགས་འདུ་ག་དུས་ཚོགས་གནང་པ་ཡིན་ནའི་ཨ་ནི་རྒྱལ་ཁབ་ང་ཚོ་བཅར་བའི་གི་རྒྱལ་ཁབ་མང་ཆེ་གིས་ཨ་ནི་ཁོ་རང་ཚོ་གི་བོད་སྒང་ལ་ད་གླེང་སློང་གནང་གི་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཁྱད་ལས་མི་སྣ་ཚོ་ལ་བཅར་བའི་གི་གྲུབ་འབྲས་ལ་བལྟས་ནས་ད་ཁོ་རང་ཚོ་གི་རྒྱ་ནག་གཞུང་ལ་ཡི་གེ་བཏང་གི་ཡོད་རེད་པ། ད་ང་ཚོའི་གི་ངས་མཚམས་མཚམས་ཞུ་གི་ཡོད། དོན་ཁང་གི་ལས་ཀ་དེ་100%་བརྩིས་པ་ཡིན་ན་100%་ནང་ནས་50%་དེ་རྣམ་པ་ཚོ་ལ་ད་གཟིགས་ཡག་ཡོད་རེད། 50%་དེ་ད་ང་ཚོ་སྒོ་རྒྱབ་ལ་ལས་ཀ་བྱེད་དགོས་ཀྱི་ཡོད་དུས་སྒང་ལ་དེ་གི་གྲུབ་འབྲས་མ་བཟོ་ནས་ད་དེ་ཚོ་ཆ་ཚང་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་བར་དུ་གླེང་མོལ་ག་ཚོད་བྱུང་བ་རེད། འདི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཡང་ད་ག་ནང་བཞིན་གྱི་ཁྱད་ལས་མི་སྣ་ཚོ་གི་ཡི་གེ་བཏང་ཡོད་འདུག་ད་འདི་ཚོ་ཆ་ཚང་ཅིག་ང་ཚོའི་གི་ད་སྒོ་རྒྱབ་ལོགས་ཀྱི་ལས་ཀ་གི་གྲུབ་འབྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། སྤྱིར་བཏང་གི་ང་རང་ཚོ་བོད་མི་ཚོ་ལ་ཡིན་པ་ཡིན་ན་རྒྱལ་ཚོགས་ནང་ལོགས་ལ་ཡ་ཅིག་བཀའ་མོལ་གནང་ཡ་དང་མཉམ་ཞུགས་གནང་ཡ་གི་དམིགས་བསལ་རྐུབ་སྟེགས་འདི་ཚོ་མེད་རེད་ར། སོང་ཙང་འདི་འདྲ་མེད་དུས་ཡང་རྣམ་པ་ཚོ་དོན་གཅོད་ངོས་ནས་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། ད་ནང་བཞིན་ད་ཅིག་རྒྱལ་སྤྱིའི་གི་ལས་ཁུངས་ཁག་གཞན་པའི་མཉམ་དུ་ཅིག་ང་རང་ཚོའི་གི་ཅིག་བོད་དོན་ཞུ་གཏུག་རེད། གླེང་སློང་གནང་ཡ་ལ་ཡ་ཅིག་ཐབས་ཇུས་ཞུ་རོགས། ཅིག་ཐབས་ལམ་ག་རེ་འདྲ་བོ་ཅིག་རྣམ་པ་ཚོས་གི་ཅིག་བེད་སྤྱོད་བཏང་གནང་གི་ཡོད། འདི་ཐུང་ཐུང་ཅིག་གསུངས་པ་ཡིན་ན། ལགས་རེད། ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་འགྲོ་ཡ་ལ་ཡ་ཨ་ལེ་དང་པོ་ང་ཚོ་ལ་ཡ་ད་འགྲོ་ཆོག་ག་གི་ཡིག་ཆ་ཅིག་དགོས་ཀྱི་ཡོད་རེད་པ། འདི་ཡིག་ཆ་འདི་ང་ཚོའི་གི་ད་གཞུང་འབྲེལ་མ་ཡིན་པ་ཚོགས་པ། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ངོས་འཛིན་ཡོད་པ་ཚོགས་པ་ཅིག་དང་མཉམ་དུ་བྱས་ནས་ནི་ཁོ་རང་ཚོའི་གི་རྒྱབ་སྐྱོར་ཐོག་ནས་ནི་ང་ཚོ་ལ་ཡི་གེ་འདི་ད་འགྲོ་ཆོག་པ་གི་ཆོག་མཆན་འདི་རག་གི་ཡོད་རེད། འདི་ལ་ང་ཚོ་ལོ་གཅིག་གི་ཆོག་མཆན་ཅིག་ཡོད་རེད། ནི་ལོ་ལྟར་རེ་ཅིག་འདི་ཆོག་མཆན་འདི་རི་ནིའུ་བྱེད་ཀྱི་ཡོད་རེད། འདི་ཡིན་དུས་སྒང་ལ་འདི་བརྒྱུད་ནས་ནི་ང་ཚོ་གི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་དང་དེ་ཚོ་ལ་བཅར་ཐུབ་ཡ་གི་ཆགས་བསྡད་ཀྱི་ཡོད། ང་རང་ཚོའི་ངོས་ནས་གླེང་མོལ་ཡང་མཉམ་ཞུགས་གནང་དུས་སྒང་ལ་ཡིན་པ་ཡིན་ནའི་ད་ཚོགས་པ་འདི་གི་མིང་ཐོག་ནས་ནི་ང་ཚོའི་གི་མཉམ་ཞུགས་བྱེད་ཆོག་ག་མ་གཏོགས་ཅིག་ཡང་ང་ཚོ་ལ་ཡ་ཅིག་ཚོགས་པའི་གི་མཉམ་འབྲེལ་རྒྱལ་ཚོགས་ནས་ངོས་འཛིན་ཡོད་པའི་གི་ཚོགས་པ་མ་ཡིན་པ་ལ་བལྟས་ནས་ད་ང་རང་ཚོ་གི་མིང་ཐོག་ནས་ང་ཚོ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་པ་ཡིན་ནའི་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་ཁ་ཤས་ཅིག་ཡང་སོ་སོ་གི་ལས་ཁུངས་ཀྱི་མིང་འཁྱེར་ནས་ཡང་བྱེད་ཆོག་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ད་ལྟ་ང་ཚོ་གྲངས་ཉུང་མི་རིགས་ཀྱི་ཚོགས་འདུ་ད་ཉི་མ་ཁ་ཤས་ཅིག་ནང་ལ་ཡང་འགོ་བཙུགས་ཀྱི་ཡོད། འདི་ལ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་ལས་ཁུངས་རང་གི་མིང་ཐོག་ནས་ང་ཚོ་ཡང་མཉམ་ཞུགས་བྱེད་ཆོག་གི་ཡོད་རེད། འདི་འདྲའི་སྐབས་སུ་ཡང་ང་རང་ཚོ་ལས་ཁུངས་རང་གི་མིང་ཐོག་ནས་མཉམ་ཞུགས་བྱེད་ཀྱི་ཡོད་ཞུ། ལགས་སེ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཉེ་བའི་གི་ལོ་ཤས་ནང་ལོགས་ལ་ཡ་ཅིག་ང་ཚང་མ་མཁྱེན་གསལ་རེད། རྒྱ་ནག་གཞུང་གིས་ཅིག་རྒྱལ་མཚམས་བརྒལ་བའི་གི་དྲག་གནོན་དེ་ད་ཅིག་ཇེ་ཤུགས་ཆེ་རུ་ཆེ་རུ་འགྲོ་ཡོད་དུས། ཡང་དེ་འདྲའི་སྐབས་སུ་ཅིག་ད་ལྟ་ང་རང་ཚོའི་གི་ད་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་འདྲ་བརྒྱུད་ནས་ང་ཚོ་ཡང་ཅིག་ཕྱག་ལས་མང་པོ་གནང་དགོས་ཡོད་དུས། ཡང་ཁོ་རང་ཚོ་ལ་ཡང་དེ་འདྲའི་དམིགས་བསལ་གྱི་ཅིག་གནོན་ཤུགས་ཐེབས་པ་དེ་འདྲས་ཅིག་བྱུང་མྱོང་ཡོད་ན། ཡང་ཚོར་གྱི་འདུག་རེད། ད་རྩ་བའི་གི་ང་ཚོའི་ངོས་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད་དུས་སྒང་ལ་ཡང་ག་དུས་ཡིན་ནའི་གཟབ་གཟབ་ག་རེ་བྱེད་ཀྱི་ཡོད་ལབ་ན། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་འགྲོ་ལུགས་རེད། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་དང་ཅིག་ག་རེ་བྱེད་ཆོག་དང་མ་ཆོག་མང་པོ་ཅིག་ཡོད་རེད། འདི་ཡིན་དུས་སྒང་ལ་ཡ་འདི་ལ་ཡང་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་ཀྱི་ཡོད། ད་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། མཚམས་མཚམས་ང་ཚོ་ལས་ཁུངས་ངོས་ནས་མཉམ་འབྲེལ་རྒྱལ་ཚོགས་ལྷན་ཚོགས་ནང་ལ་ཡ་ཚོགས་འདུ་ཚོགས་པའི་སྐབས་སུ་ཡང་བཀའ་མོལ་ཞུ་ཡ་གི་གོ་སྐབས་རག་གི་ཡོད་དུས་སྒང་ལ་ཡ། ཨ་ནི་རྒྱ་ནག་གཞུང་ངོས་ནས་དགག་བྱ་མང་པོ་ཅིག་བརྒྱབ་པའི་གི་རྣམ་པ་ཚོ་ཡང་གཟིགས་ཡོད་ཀྱི་རེད་རོ། འདི་འདྲའི་སྐབས་སུ་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ང་རང་ཚོ་ངོས་ནས་ཅིག་གཟབ་གཟབ་བྱས་ནས་གང་གཟབ་གཟབ་བྱས་ནས་བཀའ་མོལ་གནང་ཡ། ཚིག་བེད་སྤྱོད་བཏང་སྟངས་འདི་ཚོ་ལ་ཡ་གཟབ་གཟབ་བྱེད་ཀྱི་ཡོད། ཐུགས་སྣང་བྱེད་ཀྱི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། ད་ཚིག་བེད་སྤྱོད་བཏང་སྟངས་ལ་བལྟས་ནས་ཡང་རྒྱ་ནག་གཞུང་གིས་ཨ་ནི་ད་ལྟ་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པ་ཚོགས་པ་འདི་ཚོ་ལ་ཡང་གནོན་ཤུགས་མང་པོ་ཅིག་སྤྲད་ཀྱི་ཡོད་རེད། ད་འདི་ཡིན་དུས་སྒང་ལ་འདི་འདྲའི་སྐབས་སུ་ཨ་ནི་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ངོས་ལེན་ཡོད་པ་ཚོགས་པ་འདི་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོས་ད་ཉམས་མྱོང་མང་པོ་ཅིག་བསགས་ཚར་བ་རེད། ད་ལོ་ནས་ལོ་ཁོ་རང་ཚོ་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་སྒང་ལ་རྒྱ་ནག་གཞུང་ནས་ཡིན་པ་ཡིན་ནའི་གནོན་ཤུགས་ཡང་སེ་ཡང་སེ་སླེབས་ཀྱི་ཡོད་རེད་ལ། ཁོ་རང་ཚོ་ཡིན་ནའི་ཅིག་གང་ཅིའི་ཐོག་ནས་གཟབ་གཟབ་གནང་གི་ཡོད་རེད། ད་ཡང་མཉམ་འབྲེལ་རྒྱལ་ཚོགས་ལ་སྙན་ཐོ་ཕུལ་ཡ་ཡིན་པ་ཡིན་ནའི་འདི་ནང་ལ་ཡང་ཚིག་ཁ་ཤས་བེད་སྤྱོད་བཏང་ཆོག་དང་མ་ཆོག་ཡོད་རེད་ལ། ཡང་བཀའ་མོལ་གནང་དུས་སྒང་ལ་ཡང་ཆོག་དང་མ་ཆོག་ཡོད་རེད། འདི་ཚོའི་སྒང་ལ་ཡིན་ནའི་ཁོ་རང་ཚོ་ངོས་ནས་གཟབ་གཟབ་བྱེད་ཀྱི་ཡོད་རེད་ལ། ང་ཚོ་ངོས་ནས་ཡིན་ནའི་གཟབ་གཟབ་བྱེད་ཀྱི་ཡོད། ད་ཡིན་པ་ཡིན་ནའི་ཡང་མཐའ་མ་དེ་ལ་ཡ་ག་རེ་ཞུ་དགོས་ཀྱི་འདུག་ཞུས་པ་ཡིན་ན། ད་ང་རང་ཚོ་ཚང་མས་ཀྱི་ཅིག་གདོང་ལེན་བྱེད་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྒང་ལ་ཡ། མཚམས་མཚམས་ཅིག་ཁོ་རང་ཚོ་རྒྱ་ནག་གཞུང་ངོས་ནས་ད་གནོན་ཤུགས་ག་འདྲས་འདྲ་བོ་ཅིག་སླེབས་པ་ཡིན་ནའི་ཁོ་རང་ རང་ཚོ་ལ་ད་ང་ཚོའི་ངོས་ནས་སེམས་གསོ་བཏང་གི་བཏང་གི་ཨ་ནི་ཁོ་རང་ཚོ་ཡིན་ནའི་སེམས་ཤུགས་མ་ཆག་རོགས་བྱེད། ང་ཚོ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ནས་ཞུ་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡིན་ནའི་ཅིག་བློ་བདེ་བོ་ཐོག་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་གི་འདུག་ཞུ་ཡ་ཡིན། ལགས་སེ། ད་ད་ལྟ་རྒྱབ་སྐྱོར་དང་འབྲེལ་བའི་ཐོག་ནས་ངས་དྲི་བ་ཅིག་ཞུ་ཡ་ལ་ཡ། སྤྱིར་བཏང་གི་ང་རང་ཚོ་ལས་འགུལ་ག་རེ་ཞིག་སྤེལ་བའི་སྐབས་སུ་ཡ་ཅིག་རྒྱབ་སྐྱོར་གནང་མཁན་རེད། ད་ག་ནང་བཞིན་ཅིག་མཉམ་ལས་ཡོད་དགོས་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཡང་འདས་པའི་གི་ད་ང་རང་ཚོ་གི་ལོ་ཤས་ནང་ལོགས་ལ་ཡ་ང་རང་ཚོ་ད་ཅིག་བོད་དོན་སྒང་ལ་ཡ་རྒྱབ་སྐྱོར་གནང་མཁན་གྱི་རྒྱལ་ཁབ་རེད། ཡང་ན་ཚོགས་པ་འདྲ་བོ་ཞིག་རེད་བ། ཅིག་སུ་སུ་འདྲ་བོ་ཞིག་བྱུང་ཡོད་ན་ཁོ་རང་ཚོ་མཉམ་དུ་ཕྱག་ལས་གནང་ཕྱོགས་དེ་ག་འདྲ་འདྲ་བོ་ཞིག་ ལགས་རེད། ད་ང་ཚོའི་གི་ཚོགས་པ་སྒང་རང་ཞུས་པ་ཡིན་ན་ད་ཚོགས་པ་གཅིག་ནས་བོད་པའི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། བོད་པ་དང་བོད་དང་འབྲེལ་བ་ཡོད་པའི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། གཅིག་ནས་སྤྱི་ཡོངས་ཀྱི་ད་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཆགས་བསྡད་ཀྱི་ཡོད་རེད། ད་མིང་ཆ་ཚང་ཅིག་ཞུ་མ་དགོས་པ་ཐོག་ནས་ཚོགས་པ་མཉམ་དུ་ང་ཚོ་ག་དུས་ཡིན་པ་ཡིན་ནའི་ད་ང་ཚོའི་ངོས་ནས་ཅིག་གླེང་མོལ་གྱི་གོ་སྐབས་ག་དུས་རག་པ་ཡིན་ནའི་ཨ་ནི་བོད་དོན་སྒང་ལ་ཞུ་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ཚོགས་པ་གཞན་ཁག་དེ་ཚོ་ལ་ཡིན་པ་ཡིན་ནའི་ང་ཚོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་མ་ཚོགས་སྔོན་ལ་ཁོ་རང་ཚོ་ལ་བཅར། ཨ་ནི་ང་ཚོའི་ངོས་ནས་དེ་ཚོ་ཅིག་སྙན་སེང་ཞུ་གི་ཡོད། རྣམ་པ་ཚོ་ཡིན་པ་ཡིན་ནའི་གོ་སྐབས་ཅིག་རག་དུས་སྒང་ལ་ངེས་པར་དུ་དེ་ཚོ་སྒང་ལ་གསུང་རོགས་བྱེད་ལབ་ནས་ཅིག་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་ཐད་ནས་ཨ་ནི་ང་ཚོ་ཟུར་ཚོགས་ཚོགས་ཡ་དེ་རེད་པ། ཨ་ནི་ཟུར་ཚོགས་ཚོགས་ཡ་དེ་ཡིན་པ་ཡིན་ནའི་ཨ་ནི་ཡང་ང་ཚོ་ཚོགས་པ་ངོས་ལེན་ཡོད་པ་ཚོགས་པ་ཅིག་མཉམ་དུ་ཟུར་ཚོགས་ཚོགས་དགོས་ཡོད་དུས་སྒང་ལ་ཨ་ནི་ང་ཚོ་ཁོང་ཚོ་མཉམ་དུ་ཅིག་མཉམ་ལས་བྱས་ནས་ཨ་ནི་ཟུར་ཚོགས་ཚོགས་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ཡང་ཚོགས་པ་ཁ་ཤས་ཀྱིས་ཁོ་རང་ཚོ་ཟུར་ཚོགས་ཚོགས་པའི་སྐབས་སུ་ཡང་བོད་དོན་སྒང་ལ་བཀའ་མོལ་གནང་མཁན་གདན་འདྲེན་ཞུ་རོགས་བྱེད་ལབ་ནས་ཡང་ཕར་འབོད་སྐུལ་ཞུ་དུས་སྒང་ལ་ཡང་ཁོ་རང་ཚོ་ཡིན་པ་ཡིན་ནའི་བོད་དོན་སྒང་ལ་བཀའ་མོལ་གནང་མཁན་ཅིག་གདན་འདྲེན་ཞུ་ཡ་དང་དེ་འདྲའི་སྒང་ལ་ཡང་ང་ཚོ་མཉམ་ལས་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་གཞུང་ཚབ་དེ་ཚོ་ཡིན་པ་ཡིན་ན་ད་གཞུང་ཚབ་ང་ཚོ་གི་དུས་རྒྱུན་དུ་ནས་འབྲེལ་བ་ཡོད་རྒྱུ་དང་ཨ་ནི་ཁོ་རང་ཚོ་ནས་རྒྱབ་སྐྱོར་གནང་མཁན་དེ་རྒྱལ་ཁབ་20་ལྷག་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་ག་དུས་ཅིག་དུས་ཚོད་སློང་པ་ཡིན་ནའི་ཁོ་རང་ཚོ་གིས་དུས་ཚོད་གནང་གི་རེད་ལ། ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ནའི་ད་འཛམ་གླིང་ཨེ་འདྲ་ཡོད་རེད་པ། ད་རྒྱ་ནག་གཞུང་ངོས་ནས་གྲོས་ཆོད་ཁ་ཤས་ཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་གི་རྣམ་པ་ཡོད་དུས་སྒང་ལ་དེ་ཚོ་ཡང་ང་རང་ཚོ་བོད་དོན་སྒང་ལ་གནོད་ཀྱི་འདུག་གས་མི་འདུག་གས་འདི་ཅིག་ཞིབ་འཇུག་བྱས་ནས་ནི་ཁོ་རང་ཚོ་ལ་སྐུ་མཁྱེན་ད་འདི་འདྲས་ཅིག་གྲོས་ཆོད་འདི་འདྲས་ཅིག་སླེབས་ཀྱི་འདུག་ཨ་ནི་འདི་ལ་རྣམ་པ་ཚོ་ངེས་པར་དུ་ཐུགས་སྣང་གནང་རོགས་གྱིས། ཨ་ནི་འདི་ཚོ་ཡང་བོད་དོན་སྒང་ལ་གནོད་ཀྱི་འདུག་ཨ་ནི་བོད་པ་ཚོ་ལ་གནོད་ས་རེད་ལབ་ནས་ཡང་ང་ཚོ་ཞུ་དུས་སྒང་ལ་ཡང་ཁོ་རང་ཚོ་ཡིན་པ་ཡིན་ནའི་འདི་མ་འོངས་པ་ལ་བཀག་ཡ་དང་བཀག་ཡ་ལ་སོགས་པ་ཁོ་རང་ཚོ་གི་འབད་བརྩོན་འདི་འདྲས་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། འདི་འདྲས་ཡིན་དུས་སྒང་ལ་ད་ཟུར་ཚོགས་རེད། ནང་ལོགས་ལ་ང་ཚོ་ཚོགས་འདུ་ག་འདྲས་ཚོགས་པ་ཡིན་ནའི་རོ། གཞུང་ཚབ་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་གཞན་ཁག་མཉམ་དུ་ཕར་ཚུར་ཅིག་ཧ་རུ་བ་རུ་བྱས་ནས་ལས་ཀ་ད་ལས་འགུལ་སྤེལ་ན་མ་གཏོགས་ཡང་ཏིས་ཁག་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། དེ་ནས་ད་ཆོས་སྐྱིད་ལགས་ད་འདི་ཅིག་བཀའ་འདྲི་ཞུས་ན་བསམ། སྤྱིར་བཏང་གི་རྣམ་པ་ཚོའི་གི་ད་ཕྱག་ལས་གཙོ་བོ་དེ་ད་ཅིག་ང་རང་ཚོའི་བོད་ནང་ལོགས་ཀྱི་གནས་སྟངས་དེ་ཚོ་ཞུ་གཏུག་གནང་ཡ་ད་ཅིག་ཆབ་སྲིད་མི་སྣ་དེ་ཚོ་འཕོ་འགྱུར་མང་པོ་འགྲོ་གི་དེ་ཚོ་ལ་ཡ་ཡང་ནས་ཡང་དུ་འབྲེལ་བ་གནང་བྱས་བོད་དོན་སྒང་ལ་ཡ་ཁོ་རང་ཚོ་ཡ་ཅིག་གོ་རྟོགས་སྤེལ་འདི་ད་ཅིག་གལ་ཆེ་ཤོས་ནང་གི་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་འདི་ད་ལྷན་དུ་རྣམ་པ་ཚོའི་ངོས་ནས་ཡང་ཅིག་ང་རང་ཚོའི་ག་རེ་ཞུ་དགོས་རེད། སྤྱི་ཚོགས་ཀྱི་ཚོགས་པ་དེ་རེད། ད་ག་ནང་བཞིན་སློབ་གཉེར་ཁང་དེ་གའི་ནང་ལོགས་ལ་ཡང་ཅིག་བོད་མིའི་གི་འབོད་སྒྲ་འདི་ཅིག་རྒྱ་ཆེ་སྤེལ་སྒང་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་ཡང་འགན་ག་རེ་ཅིག་བཞེས་གནང་གི་ཡོད་ན། ད་ད་ལྟ་འདི་གསུང་གི་ཡོད་རེད་པ། མི་ཌི་ཡ་ཧའུ་སི་གསུང་གི་ཡོད་རེད་པ། སློབ་གཉེར་ཁང་ཡུ་ནི་ཝར་སི་ཊི་འདི་འདྲས་ལ་ཡང་རྣམ་པ་ཚོའི་ངོས་ནས་ཅིག་ལགས་རེད། ད་རྩ་བའི་གི་ང་རང་ཚོ་ངོས་ནས་གཅིག་ནས་ད་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་24་ལ་སྙོབ་ཐུབ་པ་བྱེད་ཀྱི་ཡོད་རེད། རྒྱལ་ཁབ་24་ནང་ལ་སྙོབ་ཡག་གི་འབད་བརྩོན་ཞུ་བའི་སྐབས་སུ་རྒྱལ་ཁབ་རེ་རེའི་ནང་ལ་ད་ཅིག་ཡུ་ནི་ཝར་སི་ཊི་མཐོ་སློབ་ཁག་དྲག་ག་ག་གི་འདུག་གས། བོད་དོན་སྒང་ལ་ཐུགས་སྣང་ཡོད་རྒྱུ་ག་གི་འདུག་གས། དེ་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་པའི་ཐོག་ནས་ནི་ཁོ་རང་ཚོ་ལ་ཅིག་གོ་སྐབས་ཟིན་ནས་ནི་ཁོ་རང་ཚོ་གི་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལས་བྱེད་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ད་བོད་དོན་སྒང་ལ་ངོ་སྤྲོད་དང་སྦྲགས་ནས་ཨ་ནི་ཞུ་གཏུག་གི་ལས་རིམ་ཅིག་ང་ཚོ་གིས་བྱེད་ཀྱི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན་ཉེ་ཆར་ང་ཚོ་ད་ལྟ་ཅེཀ་རི་པབ་ལིག་གི་རྒྱལ་ས་པྲག་ནང་ལ་ད་ལྟ་ཡུ་ནི་ཝར་སི་ཊི་གཅིག་ལ་ང་ཚོ་བཅར་ཡག་གི་གོ་སྐབས་བྱུང་སོང་། འདི་སྐབས་སུ་ཡིན་ནའི་སློབ་ཕྲུག་ཕལ་ཆེར་40་50་ཅིག་ཕེབས་ཤག་ད་ག་ནང་བཞིན་གྱི་ཡུ་ནི་ཝར་སི་ཊི་གི་འགན་འཛིན་དང་ཁོང་རྣམ་པ་ཚོ་ཕེབས་ཤག་ཁོང་རྣམ་པ་ཚོ་ལ་ཡིན་པ་ཡིན་ནའི་བོད་དོན་གྱི་ངོ་སྤྲོད་དང་སྦྲགས་ནས་ཨ་ནི་ང་རང་ཚོ་གི་མ་འོངས་པ་ལ་ཡང་ཅིག་ཁོང་རྣམ་པ་ཚོ་གི་རྒྱབ་སྐྱོར་ག་འདྲས་གནང་ཐུབ་ཀྱི་རེད་པས། འདི་སྒང་ལ་ང་ཚོ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་ང་ཚོ་ཝི་ཊེག་ཡོད་རེད་པ། ཝི་ཊེག་དང་ཁོ་རང་ཚོ་བརྒྱུད་ནས་ཨ་ནི་ཡང་ང་ཚོ་སློབ་གཉེར་ཁང་ལ་ཡང་ཅིག་འབྲེལ་བ་ཞུ་གི་ཡོད། ཉེ་ཆར་སྐུ་ངོ་སྲིད་སྐྱོང་ཕེབས་པའི་སྐབས་སུ་ནི་ཛུ་རིག་ཡུ་ནི་ཝར་སི་ཊི་ལ་བཀའ་མོལ་གནང་ཡག་གི་གོ་སྐབས་བྱུང་རེད་ལ། ད་ག་ནང་བཞིན་གྱི་ཨོ་སི་ཀྲི་ཡ་ཝི་ཡེ་ན་ལ་ཕེབས་ཡོང་དུས་སྒང་ལ་ཨ་ནི་ཝི་ཊེག་ ཨོ་སི་ཊི་རི་ཡ་གི་བི་ཊེག་བརྒྱུད་ནས་ཨ་ནི་ཡང་ང་ཚོ་ཕ་གིར་ལ་ཡང་སློབ་ཕྲུག་ཁག་ལ་ཡང་བཀའ་མོལ་གནང་ཡག་གི་གོ་སྐབས་བྱུང་སོང་། ལགས་སེ། འདི་ནི་ང་ད་ལྟ་ཆོས་སྐྱིད་ལགས་འདི་ཅིག་བཀའ་འདྲི་ཞུ་ཡ། ད་ད་གིན་རྩ་བའི་གོང་ལ་ཁྱུག་ཅིག་བཀའ་མོལ་བྱུང་སྟེ། ད་སྤྱིར་བཏང་གི་ད་ད་ལྟའི་ཆ་ལ་ཡ་རྒྱལ་ཁབ་གཅིག་གཉིས་མ་རེད། རྒྱལ་ཁབ་མང་པོ་ཞིག་ནང་ལོགས་ལ་ཡ་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་ཀྱི་ཤུགས་རྐྱེན་དེ་ད་ཆེན་པོ་ཡོད་དུས། ཡང་ཅིག་ཤུགས་རྐྱེན་འདིའི་རྐྱེན་པས་ཀྱི་ང་རང་ཚོ་གི་རྒྱལ་སྤྱིའི་གི་སྡིངས་ཆ་མང་པོ་ཞིག་ནང་ལོགས་ལ་ཡ་བོད་ཀྱི་གནད་དོན་དེ་མངོན་གསལ་རེད། རྒྱབ་སྐྱོར་ཐོབ་ཡའི་སྒང་ལ་ཡ་དམིགས་བསལ་ཤུགས་རྐྱེན་ག་རེ་ཅིག་ཐེབས་པ་ཅིག་གཟིགས་གནང་སོང་། ཐུགས་འདོད་ཅིག་ལངས། ལགས་རེད། ད་རྩ་བའི་གི་དཔལ་འབྱོར་དང་ཆབ་སྲིད་ཀྱི་གནས་སྟངས་སྒང་ལ་ཡ་ད་རྒྱ་ནག་གཞུང་ངོས་ནས་ཡང་ནས་ཡང་སུ་གནོན་ཤུགས་བྱེད་ཀྱི་ཡོད་རེད་ལ། ད་ལྟའི་ཆ་ལ་ཡ་དཔེ་ཆ་བཞག་པ་ཡིན་ན་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔེ་མཚོན་འདི་ཞུས་གནང་བ་ཡིན་ན་ཞུས་པ་ཡིན་ན་ཨ་ནི་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ད་ལྟའི་ཆ་ལ་ཡ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་ཡོད་རེད། འདི་ཡིན་པ་མ་ཚད་ད་ལྟའི་ཆ་ལ་ཡ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཁང་རེད། ཨ་ནི་ལྷག་པར་དུ་ད་ལྟ་ཁེ་ལས་མི་སྣ་གི་འགན་འཁྱེར་མཁན་རེད། ཁོང་རྣམ་པ་ཚོ་ལ་ཡ་ཡིན་པ་ཡིན་ནའི་ད་ད་ལྟ་འདི་ནང་གི་ལས་ཁུངས་ཀྱི་ལས་བྱེད་མང་པོ་ཅིག་ད་ད་ལྟ་ཁོ་རང་ཚོ་ལ་ཡ་ཅིག་ལས་ཀ་མེད་པ་འདྲ་བོ་ཅིག་ཆགས་པའི་གི་གནས་སྟངས་ཆགས་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་ཁེ་ལས་མི་སྣ་ཚོ་ད་འགྲོ་བ་མིའི་ཐོབ་ཐང་གི་ཁེ་ལས་མི་སྣ་ཚོ་གི་གནས་སྟངས་འདྲ་བོ་ཅིག་རྣམ་པ་ཚོ་ལ་ཡ་ཞུས་པ་ཡིན་ན། ད་ནམ་རྒྱུན་ཡིན་ན་ང་ཚོའི་གི་ཁེ་ལས་མི་སྣ་རེ་རེ་ལ་ཡ་ལས་བྱེད་གཅིག་གཉིས་ཡོད་པ་རེད། ད་ད་ལྟའི་ཆ་ལ་ཡ་ལས་བྱེད་མང་པོ་ཅིག་དཔལ་འབྱོར་དཀའ་ངལ་འཕྲད་ནས་ཕུད་ཡོད་པ་སོང་ཙང་ཁེ་ལས་མི་སྣ་ཚོ་ལ་ཡ་ད་ང་ཚོ་འབྲེལ་བ་ཞུ་བའི་སྐབས་སུ་ཨ་ནི་ཁོང་རྣམ་པ་ཚོ་གི་ད་ལས་བྱེད་ཉུང་དེ་ཉུང་དྲགས་ནས་ཁ་ཤས་ཀྱིས་ད་ལས་བྱེད་གཅིག་གིས་ཁེ་ལས་མི་སྣ་གསུམ་བཞི་ག་ཅིག་ཕྱག་ལས་མཉམ་དུ་གནང་དགོས་ཡོད་དུས་སྒང་ལ་ཡ་ད་ང་ཚོ་ཚོགས་འདུ་ཚོགས་ཡ་གི་ཁོ་རང་ཚོ་ལ་ཡ་དུས་ཚོད་རག་གི་མི་འདུག་ད་དཔལ་འབྱོར་གྱི་གནས་སྟངས་འདི་འདྲའི་འདྲ་བོ་ཅིག་ཆགས་ཡོད་དུས་སྒང་ལ་ཡ་ད་རྒྱ་ནག་གཞུང་ངོས་ནས་ང་ཚོ་གོ་ཡ་བལྟས་པ་ཡིན་ན་ཨ་ནི་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཁེ་ལས་མི་སྣ་ཚོ་ལ་ཡ་ཨ་ནི་ཁོ་ཚོ་གི་དཔལ་འབྱོར་གྱི་རོགས་རམ་གནང་ཡ་བྱས། ཡང་ཁོ་རང་ཚོ་ལ་དགག་བྱ་རྒྱག་མཁན་དང་ཁོ་རང་ཚོ་ལ་སྐྱོན་བརྗོད་བྱེད་མཁན་གྱི་ཁེ་ལས་མི་སྣ་གི་ལས་ཁུངས་ཡིན་པ་ཡིན་ན་ཡང་འདི་ཚོ་ལ་ཡང་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་ཞེ་དྲག་མ་བྱེད་ཡ་གི་ཐབས་ཤེས་འདྲ་བོ་ཅིག་བཏང་གི་ཡོད་ས་རེད། འདི་ཡིན་དུས་སྒང་ལ་ཡ་ད་དཔལ་འབྱོར་ཤུགས་རྐྱེན་རང་ཐད་ནས་ཨ་ནི་ཡང་ཅིག་ལས་བྱེད་ཁག་མང་པོ་ཅིག་མེད་པ་ཆགས་དུས་སྒང་ལ་ཡ་རང་བཞིན་གྱིས་ད་མ་འོངས་པ་ལ་ཡ་བོད་དོན་སྒང་ལ་ཡ་གླེང་མོལ་ཉུང་རུ་འགྲོ་གི་མེད་འགྲོ་བསམ་པའི་གི་སེམས་འཚབ་ཅིག་ད་འདུག་ད་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ད་འདི་ལ་གདོང་ལེན་དང་སྦྲགས་ནས་ཨ་ནི་གཞུང་ཚབ་ཁག་193ཡོད་དུས་སྒང་ལ་འདི་ནང་ནས་ད་ང་རང་ཚོ་གི་འབྲེལ་བ་བཟང་པོ་ཡོད་ས་དེ་ཚོ་ལ་ཡང་ནས་ཡང་སུ་ད་རྣམ་པ་ཚོ་ངེས་པར་དུ་ཨ་ནི་ཁེ་ལས་མི་སྣ་བོད་དོན་སྒང་ལ་ཡ་ད་ལྟ་བར་དུ་བསྒྲགས་གཏམ་སྤེལ་གནང་མཁན་དང་ཨ་ནི་ཡི་གེ་བཏང་གནང་མཁན་ཁེ་ལས་མི་སྣ་དེ་ཚོ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཡ་དཔལ་འབྱོར་གྱི་རྒྱབ་སྐྱོར་མ་འོངས་པ་ལ་ཡ་མུ་མཐུད་ནས་ཡོང་ཐུབ་པ་རྣམ་པ་ཚོ་གཟིགས་རོགས་བྱེད་ལབ་ནས་ཡང་ང་ཚོ་ཞུ་གཏུག་ཅིག་རྒྱག་གི་ཡོད། ལགས་ལགས། ད་རྣམ་པ་ཚོས་ཀྱིས་ད་གཙོ་བོ་འདི་ད་ལྟ་གོང་ལ་ཡ་འཕྲིན་ལས་ཆོས་སྐྱིད་ལགས་གསུངས་སོང་། ད་ད་ལྟའི་གི་ད་རྒྱལ་ཚོགས་ནང་ལོགས་ཀྱི་གནས་བབ་འདྲ་བོ་བྱས་ན་ད་ཤུགས་ཆེ་མ་དངུལ་རྐྱེན་པས་ཀྱི་ད་ཆེད་མཁས་མི་སྣ་དེ་ཚོ་མང་པོ་ཞིག་ལས་མེད་ཆགས་དང་དེ་འདྲ་མང་པོ་གསུང་གི་འདུག་ད་གནས་སྟངས་དེ་འདྲ་ཞིག་ཁྲོད་ལ་ཡ་ང་རང་ཚོས་ཅིག་ཡང་གཞོན་སྐྱེས་བཙན་བྱོལ་ནང་ལོགས་ལ་ད་ལྷག་པར་དུ་ཕྱི་རྒྱལ་ཁག་ནང་ལོགས་ལ་ཡ་ད་དེང་དུས་ཀྱི་སློབ་སྦྱོང་ཐོབ་བསྡད་མཁན་གྱི་ང་རང་ཚོ་གཞོན་སྐྱེས་མང་པོ་ཞིག་ཡོད་རེད་རོ། སོང་ཙང་ཡང་འདི་གའི་ངོས་ནས་རོ་ཅིག་ད་ལྟའི་གི་གནས་སྟངས་ད་ཉག་ཕྲ་བོ་ཞིག་རོ། དེ་འདྲའི་སྐབས་སུ་ཡང་ཁོ་རང་ཚོས་ཀྱི་དེ་ཕྱི་རྒྱལ་ལ་ཡ་ཅིག་སློབ་སྦྱོང་ཚད་དང་ལྡན་པ་རག་རྒྱུ་འདི་ཡང་ཅིག་བེད་སྤྱོད་བཏང་བའི་ཐོག་ནས་རྣམ་པ་ཚོ་དོན་གཅོད་ལས་ཁུངས་ཞུ་རོ། ཡང་ན་ཅིག་ང་རང་ཚོའི་རྩ་དོན་དོན་དག་ལ་ཅིག་ཞུ་གཏུག་དང་དེ་འདྲའི་ཐོག་ནས་ཁོ་རང་ཚོའི་ངོས་ནས་ཅིག་ཕྱར་གྲུ་མཉམ་འདེགས་ག་འདྲ་ཅིག་གནང་ཐུབ་ཡ་ཡོད་རེད་དགོངས་ཀྱི་འདུག་ལགས་རེད། ད་རྣམ་པ་ཚོ་ལ་ཡ་ཅིག་ཞུས་པ་ཡིན་ན་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་བི་ཊེག་དབུ་འཛུགས་གནང་ཡ་རྒྱུ་མཚན་གཙོ་བོ་དེ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ལྟའི་ཆ་གི་གཞོན་སྐྱེས་དེ་ཚོ་ཅིག་ཞུ་གཏུག་གི་ཨ་ལས་ཡང་ཞུ་གཏུག་སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ། དེང་དུས་ཀྱི་སློབ་སྦྱོང་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་ཞུ་གཏུག་བྱེད་སྟངས་ཡོད་རེད། ཞུ་གཏུག་གི་ལས་རིམ་ཡོད་རེད། སུ་ལ་ཡང་བཀའ་མོལ་ག་རེ་གནང་དགོས་ཡོད་མེད་ཀྱི་ཉམས་མྱོང་དགོས་ཀྱི་ཡོད་རེད། འདི་ཆ་ཚང་ཅིག་ཨ་ནི་ཁོ་རང་ཚོ་ད་བི་ཊེག་གི་ཚོགས་མི་ཚོ་ལ་ཡང་ཕུལ་བའི་ཐོག་ནས་ཉམས་མྱོང་དང་སྦྲགས་ནས་ད་ཟབ་སྦྱོང་ཅིག་ཕུལ་བའི་ཐོག་ནས་ཁོ་རང་ཚོ་གི་ཏན་ཏན་སོ་སོ་གི་ཞུ་ས་ལ་ཡ་ད་རྒྱལ་ཁབ་ནང་ལ་ཡ་ད་གཞུང་ཡོད་རེད། གཞུང་གི་མི་སྣ་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་ཡོད་རེད། དེ་ཚོ་ལ་ཡ་ཏན་ཏན་ཁོ་རང་ཚོ་ངོས་ནས་བསྙབ་ཐུབ་ཀྱི་རེད་བསམ་གྱི་འདུག་གཅིག་བྱས། གཉིས་ཐད་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་ཅིག་ང་ཚོ་ཡིན་པ་ཡིན་ན་ཨིན་ཊརན་ཤིབ་ཞུ་གི་རེད་པ། ཨིན་ཊརན་ཤིབ་གི་གོ་སྐབས་མང་པོ་ཅིག་རག་གི་ཡོད་རེད། དེ་ཚོ་ལ་ཡ་ཡིན་པ་ཡིན་ནའི་ཁོ་རང་ཚོ་ངོས་ནས་མཉམ་ཞུགས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་རྒྱལ་ཚོགས་ཀྱི་འགྲོ་སྟངས་འདི་འགོ་ཚུགས་རེད་པ། རྒྱལ་ཚོགས་ཀྱི་ནང་ལོགས་ཀྱི་འགྲོ་སྟངས་འདི་འགོ་ཚུགས་པ་ཡིན་ན་ཨ་ནི་ཕྱི་ལོགས་ནས་ཞུ་གཏུག་ག་འདྲས་རྒྱག་ དགོངས་དག་ག་འདྲས་རྒྱག་དགོས་འདུག་བས། འདི་ཚོ་སྒང་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གིས་ཏན་ཏན་ཉམས་མྱོང་ཅིག་བསགས་ཀྱི་རེད་བསམ་གྱི་འདུག་ད་འདི་ཚོ་ཡང་གོ་སྐབས་འདི་ང་ཚོ་གཞོན་སྐྱེས་ཚོ་ངེས་པར་དུ་ཅིག་འཇུ་ཐུབ་པ་བྱེད་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ང་ད་དྲི་བ་མཐའ་མ་དེ་ལ་ཡ་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ད་འདས་པའི་གི་འདིའི་ནང་ལོགས་ལ་ཡ་ལོ་ཤས་ནང་ལོགས་ལ་ད་སུད་སི་སྐུ་ཚབ་དོན་གཅོད་ཀྱི་འགན་བཞེས་པའི་ཐོག་ནས་ད་ཕྱག་ལས་ཧ་ལས་པའི་དུ་ད་ཧུར་ཐག་གནང་ནས་བཞུགས་བཞིན་པ་རེད། ཆོས་སྐྱིད་ལགས་ངོས་ནས་ད་མ་འོངས་ཞུར་ད་ཡོང་རྒྱུའི་གི་འདིའི་ནང་ལོགས་ལ་ཡ་ང་རང་ཚོའི་གི་བོད་ཀྱི་གནད་དོན་འདི་རྒྱལ་ཚོགས་ཀྱི་ནང་ལོགས་ལ་ཡ་མུ་མཐུད་ནས་ཅིག་གླེང་སློང་ཡོང་ཡ་དང་འདི་ཚོ་སྒང་ལ་ཡ་ཅིག་རེ་བ་འདྲ་ཅིག་ག་རེ་བསྐྱོན་གནང་གི་ན། རེད་ད། ཕལ་ཆེར་2019་20ཡིན་བསམ་སོང་། འདིའི་ནང་ལ་ཡ་ཁྱད་ལས་མི་སྣ་50གིས་མཉམ་རུབ་ཐོག་ནས་བསྒྲགས་གཏམ་ཅིག་སྤེལ་གནང་ཡོད་རེད། འདིའི་ནང་ལ་ཡ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། གཅིག་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་ལ་ཡ་ལྷག་པར་དུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རང་སྒང་ལ་ཡ་དམིགས་བསལ་བྱས་ནས་ཚོགས་འདུ་ཅིག་ཚོགས་དགོས་ཀྱི་འདུག་གཅིག་བྱས། གཉིས་དེ་ནས་ཨ་ནི་ད་ང་ཚོ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་སྟངས་ནང་ལ་ཡ་ད་Special Mandate Holders ལབ་ཀྱི་ཡོད་རེད་པ། Special Procedures དང་ཁོང་ཚོའི་ནང་ལ་ཡ་གཅིག་དེ་ག་རེ་ཡོད་རེད་ལབ་ན། རྒྱལ་ཁབ་ཁ་ཤས་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་པོ་ཆགས་པའི་ཐོག་ནས་ཁོ་རང་ཚོ་རྒྱལ་ཁབ་ད་ག་རང་ལ་ཡ་ཉམས་ཞིབ་བྱེད་ཡ་གི་ཡང་ཁྱད་ལས་མི་སྣ་བཙུགས་ཡོད་རེད། པ་ལེ་སི་ཐན་དང་ཨ་ནི་ནི་ཀ་ར་གུ་ཝ་དང་དེ་འདྲ་མང་པོ་ཡོད་རེད། ཕལ་ཆེར་རྒྱལ་ཁབ་13ལ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་རྒྱ་ནག་རང་སྒང་ལ་ལྷག་པར་དུ་ཅིག་དམིགས་བསལ་གྱི་ཁྱད་ལས་མི་སྣ་ཅིག་བཞག་དགོས་ཀྱི་འདུག་ཨ་ནི་འདི་གི་འགན་འདི་ཨ་ནི་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ད་ག་ནང་བཞིན་གྱི་ནི་ཧོང་ཀོང་། ཤར་ཏུར་ཀི་སི་ཐན་འདི་ཚོ་ཆ་ཚང་ལ་ཡ་ཨ་ནི་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ད་ཁོ་རང་ཚོ་གི་ལྷན་ཚོགས་ལ་ཡ་སྙན་སེང་ཞུ་ཡ་ཡོད་རེད་པ། འདི་འདྲ་ཅིག་ཆགས་ཐབས་དགོས་ཀྱི་འདུག་ལབ་ནས་ཁོ་རང་ཚོ་རང་གི་ཅིག་བསྒྲགས་གཏམ་ཅིག་སྤེལ་གནང་ཡོད་རེད། འདི་ལ་ཡ་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་མུ་མཐུད་ནས་ཤུགས་རྒྱག་གི་ཡོད། འདི་ཡང་ཁོ་རང་ཚོ་མཚམས་མཚམས་ཨེ་འདྲ་ཆགས་ཀྱི་འདུག་ཁྱད་ལས་མི་སྣ་ཡིན་པ་ཡིན་ནའི་ལོ་གསུམ་ལོ་ལྔ་ནང་ལ་ཁོ་རང་ཚོ་འགྱུར་བ་ཐེབས་ཡོང་དུས་སྒང་ལ་ཁོ་རང་ཚོ་གི་སྔས་ཀྱི་མི་སྣ་དེ་ཚོ་གི་བསྒྲགས་གཏམ་ག་རེ་སྤེལ་ཡོད་མེད་དེ་ཁོ་རང་ཚོ་ཡང་མཁྱེན་གྱི་མི་འདུག་འདི་འདྲ་ཡིན་དུས་སྒང་ལ་ཁྱད་ལས་མི་སྣ་སུ་གསར་པ་ཕེབས་པ་ཡིན་ནའི་ང་ཚོ་ངེས་པར་དུ་འདི་སྙན་སེང་ཞུ་གི་ཡོད་ལ། ད་ག་ནང་བཞིན་གྱི་ཚོགས་མི་རྒྱལ་ཁབ་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་ད་ག་རང་སྙན་སེང་ཞུས་ནས་འདི་སྒང་ལ་ངེས་པར་དུ་ཤུགས་རྒྱག་རོགས་བྱེད་ལབ་ནས་ང་ཚོ་ཞུ་གཏུག་ཞུ་གི་ཡོད། གལ་སྲིད་ང་ཚོ་འདི་འདྲས་ཅིག་བྱུང་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ད་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཞིབ་འཇུག་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་འགན་འཛིན་ཡིན་ནའི་རེད། ཁོ་རང་ཡང་ཅིག་བོད་ལ་ཕར་ཕེབས་ནས་ཨ་ནི་དངོས་ཡོད་གནས་སྟངས་འདི་ཅིག་གཟིགས་ཡག་གི་གོ་སྐབས་རེད་བསམ་གྱི་འདུག་ད་འདི་འདྲས་བྱུང་བ་ཡིན་ན་ནི་ཏན་ཏན་ང་ཚོ་ཅིག་མུ་མཐུད་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཨ་ནི་བོད་དོན་གྱི་གནས་སྟངས་འདི་སྒང་ལ་ཡང་ཨ་ནི་རྒྱལ་སྤྱིའི་ནང་ལ་ཡང་གླེང་མོལ་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུས་ད་རང་འགྲོ་ཅིག་ཡིན། ཡང་ཆོས་སྐྱིད་ལགས་ངོས་ནས་དམིགས་བསལ་ཡང་གསུང་ཡ་ལྷག་པ་བྱུང་ཡོད་ན་སྡོམ་ཅིག་བརྒྱབ་ནས་གསུང་ན་འགྲིག་འདུག་གཞན་པ་གང་ཡང་མེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ།